ཟླ་བ་སྔོན་མའི་ཚེས་20་དང་ཚེས་21་བཅས་ཉིན་གཉིས་རིང་ལ་ཡང་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གིས་གོ་སྒྲིག་གནང་ནས་རྒྱ་གར་གྱི་ཆོས་ལུགས་མི་འདྲ་བའི་ཚོགས་ཆེན་ཞིག་སྐོང་ཚོགས་གནང་ཡོད་རེད། དེ་ལྟ་བུའི་རྒྱ་གར་གྱི་ཆོས་ལུགས་མི་འདྲ་བའི་དབུ་ཁྲིད་རྣམ་པས་སྡིངས་ཆ་གཅིག་སྒང་ལ་ལྷན་འཛོམས་གནང་བ་དེ་ནི་ཉེ་བའི་དུས་སུ་རྒྱ་གར་ལོ་རྒྱུས་ནང་ཕལ་ཆེར་ཐེངས་དང་པོ་ཡིན་པ་དང་། ཚོགས་ཆེན་དེའི་ཐོག་ལ་ཡང་རྒྱ་གར་ནང་ཆོས་ལུགས་ཚང་མ་མཛའ་མཐུན་མཉམ་གནས་ཐུབ་པའི་བཟང་པོའི་ཁྱད་ཆོས་དེ་ཡིས་འཛམ་གླིང་སྤྱིའི་ཆོས་ལུགས་མཛའ་མཐུན་ལ་ཡང་ལེགས་སྐྱེས་འབུལ་ཕྱོགས་སྐོར་ལ་ཡང་བཀའ་བསྡུར་གནང་ཡོད་རེད། དེ་རིང་ཀུན་གླེང་ལས་རིམ་གྱིས་ཚོགས་ཆེན་དེའི་གོ་སྒྲིག་གི་བརྒྱུད་རིམ་དང་དངོས་གཞིའི་གྲུབ་འབྲས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་བགྲོ་གླེང་ཞུ་རྒྱུ་ལ་ཡང་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་ཨ་ནི་ཚོགས་འདུ་དེ་གོ་སྒྲིག་གི་འགན་འཁུར་རྐང་བཞེས་གནང་མཁན་དང་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་དེ་རིང་ང་ཚོ་ལས་རིམ་ལས་ཁུངས་ལ་ཕེབས་པ་ལ་ཡང་བཀའ་དྲིན་ཆེ་ཞུ་བ་དང་ཆབས་ཐོག་མར་འཚམས་འདྲི་ཞུ་གི་ཡིན་སྐུ་ངོ། བཀྲ་ཤིས་བདེ་ལེགས། དེ་འདི་སྐུ་ངོ་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་ཉེ་ཆར་ལྡི་ལི་ལ་ཡང་འདུག་བྱས་རྒྱ་གར་དབུ་ཁྲིད་རྣམ་པས་ཆོས་ལུགས་ཀྱི་དབུ་ཁྲིད་རྣམ་པས་ཚོགས་འདུ་འདུག་བྱས་གནང་ཡོད་རེད། ད་རྒྱ་གར་ཆོས་ལུགས་མ་འདྲ་དགུ་ཟེར་དུས་ཙང་ད་ཆོས་ལུགས་ཆེ་ཁག་དགུ་དེ་ཆགས་བསྡད་ཀྱི་ཡོད་རེད། དབུ་ཁྲིད་ཅིག་ད་དཔེ་ད་བརྒྱ་ཕྲག་སྟོང་ཕྲག་ཕལ་ཆེར་ཡོད་ལབ་ནའི་ཕལ་ཆེར་འགྲིག་ངེས་འདྲ་པོ་ཅིག་ཡིན། བྱས་དུས་ནས་ཐོག་མར་རྣམ་པ་ཚོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་དེ་འདྲ་ཅིག་གོ་སྒྲིག་གནང་ཡས་ལ་ཡང་ཅིག་གྲ་སྒྲིག་གནང་དགོས་རེད་ཅེས་མ་ཅིག་བཀའ་སློབ་ལམ་སྟོན་ཕེབས་དུས་རྣམ་པ་ཚོ་ད་ཅིག་དགོངས་པ་ལ་ག་རེ་ཞིག་འཁོར་འདི་འདྲའི་ཚོགས་འདུ་ཅིག་གོ་སྒྲིག་གནང་ཕྱོགས་ག་འདྲ་ཡོང་ཅིག་དགོངས་པ་དང་པོ་ཐོག་མ་ག་རེ་ཞིག་འཁོར་གནང་ཡོད་ན། ད་དེ་རྒྱལ་བ་རིན་པོ་ཆེ་ག་དུས་ནས་ངའི་གི་མི་ཚེའི་ནང་ལ་གནས་ཚུལ་གལ་ཆེ་ཅིག་ཁག་གསུམ་ཡོད། ཨ་ནི་དང་པོ་དེ་ཨ་ནི་འགྲོ་བ་མིའི་བཟང་སྤྱོད་ཡག་ད་གོང་འཕེལ་བཏང་ཡག་དེ་རེད། ཨ་ནི་གཉིས་པ་དེ་ཨ་ནི་འཛམ་བུ་གླིང་ནང་ད་ཆོས་ལུགས་འདྲ་མི་འདྲ་བཞག་ཡོད་རེད། ཨ་ནི་ཆོས་ལུགས་ནང་ཁུལ་དེ་གའི་དེ་ཨ་ནི་ད་དམ་ཚིག་གཙང་མ་དང་ཨ་ནི་ཆིག་སྒྲིལ་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཡང་ཕན་ཐོགས་བྱེད་ཡག་དེ་རེད། ཨ་ནི་གསུམ་པ་དེ་ང་བོད་པ་ཅིག་རེད། ཨ་ནི་དེ་རིང་ཁ་སང་བོད་པའི་གནས་ཚུལ་དེ་ཞེ་པོ་ཅིག་ད་ཉག་ཕྲ་པོ་དང་ཛ་དྲག་པོ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ད་ངས་ཀྱི་ད་དེ་ཕན་ནུས་སྒྲུབ་ཡག་དེ་རེད་ཅེས་བཀའ་གནང་གི་ཡོད་ཟེར་ནས། ཨ་ནི་དོན་ཚན་གསུམ་པ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེའི་ནང་ནས་ད་སྒྲུབ་ཡག་དགོངས་གཞི་གལ་ཤོས་ཅིག་ཁག་གཉིས་པ་ཆགས་བསྡད་ཡོད་རེད་པ། ཨ་ནི་འདི་ཆགས་པ་དང་ཆབས་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་དཔོན་རིགས་མང་པོ་ཅིག་ང་མ་གིར་ད་ལྡི་ལི་དོན་གཅོད་ནང་ཕལ་ཆེར་ད་ལོ་ད་དགུ་ཙམ་ཕྱིན་ཚར་རེད། དེའི་རིང་ག་ལ་དེ་ཞེ་པོ་ཅིག་གང་ཡང་སྲིད་བཀའ་སློབ་དང་དགོངས་འཆར་གནང་སོང་། བྱས་ཙང་རྒྱ་གར་ནང་ལ་ཨ་ནི་འཛམ་བུ་གླིང་ཆོས་ལུགས་ཆེ་ཁག་དེ་ཚང་མ་ཨ་ནི་འཛོམས་བསྡད་ཡོད་རེད། ཨ་ནི་ཆོས་ལུགས་མང་པོ་ཅིག་རྒྱ་གར་ནང་ལ་ཡ་རང་བཞིན་ཚར་རེད། ཆོས་ལུགས་མང་པོ་ཞེ་པོ་ཅིག་ཕྱི་ལོགས་ནས་ཚུར་ལབ་བསྡད་ཡོད་རེད། ཡིན་ནའི་རྒྱ་གར་ལུང་པའི་ནང་ལ་ཨ་ནི་ཆོས་ལུགས་དེ་ཚང་མ་ཨ་ནི་ད་དཔེ་མཐུན་པོ་དང་ཨ་ནི་ཆིག་སྒྲིལ་ཐོག་ཏུ་གནས་བསྡད་ཡོད་རེད། བྱས་འདི་འདྲ་ཡོད་ཟེར་ནས་དེ་རྒྱ་གར་གྱི་ཨ་ནི་ཁྱད་ཆོས་ཅིག་རེད། ཁྱད་ནོར་ཅིག་རེད། བྱས་འདི་འདྲ་ཡོད་ཟེར་ནས་ཁྱད་ནོར་དེ་རྒྱ་གར་གྱི་ཨ་ནི་ད་གཞུང་དང་མི་མང་མཁྱེན་པའི་ཐོག་ནས་ཁྱད་ནོར་དེ་ད་ལྟ་བའི་གཅེས་སྐྱོང་བྱེད་ཡ་དང་གཅེས་སྐྱོང་བྱས་པའི་ཐོག་ལ་ཨ་ནི་འཛམ་བུ་གླིང་ནང་ལ་ཡ་ད་འཕེལ་ཡ་དེ་ཤ་འཕེལ་ཁྱབ་བྱེད་ཡ་དེ་ཤ་གལ་ཆེན་པོ་རེད་དེ་སྐུ་མདུན་ཡང་སྲིད་བཀའ་གནང་བ་རེད། ཡང་སྲིད་བཀའ་གནང་བ་དང་ཆབས་ཅིག་ལ་རྒྱ་གར་གྱི་གཞུང་གིས་ཨ་ནི་འཛམ་བུ་གླིང་གི་ཆོས་ལུགས་ཚང་མ་འཛུལ་ཐུབ་པའི་རྒྱལ་སྤྱིའི་ཚོགས་ཆེན་ཅིག་རྒྱ་གར་གཞུང་བསྡུ་སྐོང་གནང་ཡ་དེ་ཐུགས་གལ་ཆེན་པོ་རེད་ཅེས་ཡང་སེ་དགོངས་འཆར་གནང་སོང་། ལགས་སོ། བྱས་བྱས་དགོངས་འཆར་གནང་བྱས་ཁོ་དགོངས་འཆར་རང་བྱས་བྱས་ནས་ཞེ་པོ་ཞེ་པོ་ད་དོན་རྐྱེན་སོགས་མ་བྱུང་རུ་བ། མ་བྱུང་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལོ་50་ད་54་ཅིག་རིང་ང་རྒྱ་གར་ནང་ལ་བཞུགས་པ་རེད། རྒྱ་གར་ནང་ང་བཞུགས་པའི་རིང་གང་ལ་ད་རྒྱ་གར་ནང་ལ་ཡ་ཆོས་ལུགས་ནང་ཁུལ་ཅིག་ག་དུས་ཡིན་ན་ཅིག་ཚོགས་ཆུང་ཚོགས་འདུ་ཆུང་ཆུང་རེ་ཡང་སེ་གནང་བསྡད་ཡོད་རེད་པ། འཛམ་བུ་གླིང་ནང་ལ་གནང་བསྡད་ཡོད་རེད་པ། ཡིན་ཙང་ད་ངས་ཀྱི་རྒྱ་གར་གྱི་ཡ་གཞུང་དང་མི་མང་ད་ལོ་50་ཐམ་པ་ལྷག་ཅིག་རིང་གང་ལ་ཡ་འདས་པའི་གི་བཀའ་དྲིན་རྗེས་དྲན་རེད། ད་ག་ནང་བཞིན་རྒྱ་གར་གཞུང་ཡ་མི་མང་ལ་ཡ་བོད་པའི་མི་མང་ལ་ཡ་བཀའ་དྲིན་ཆེན་པོ་གནང་དང་དེའི་བཀའ་དྲིན་རྗེས་དྲན་གྱི་ཨ་ནི་མཚོན་ཡ་ཆེད་དུ་ལ་ངས་ཀྱི་ཨ་ནི་རྒྱ་གར་ནང་ལ་ཡོད་པའི་ཆོས་ལུགས་ཆེ་ཁག་ཁག་གི་ཨ་ནི་ཚོགས་ཆེན་ཅིག་བསྡུ་སྐོང་གནང་གི་ཡིན་ཟེར་འདི་བཀའ་གནང་བ་རེད། བྱས་འདི་བཀའ་གནང་དང་རྒྱ་གར་གཞུང་ལ་ཡ་བཀའ་སློབ་དགོངས་འཆར་གནང་དང་ཆབས་ཅིག་ལ་ཨ་ནི་ཡ་ང་ཚོ་ལ་གྲ་སྒྲིག་བྱེད་དགོས་ཞེས་མར་སྐུལ་སྐྱེལ་གནང་བ་རེད་བ། སྐུལ་སྐྱེལ་གནང་ཚུལ་ད་རྣམ་རྒྱལ་ལགས་གསུངས་ནས་བྱས་ཀྱང་ད་ཆོས་ལུགས་ནང་ཁུལ་རེད་བ། ཚོགས་ཆེན་ཚུགས་ཡ་ཟེར་དེ་ཞེ་པོ་ཅིག་དཀའ་ངལ་ཚ་པོ་རེད་ཤག་ལྷག་པར་དུ་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་དགུ་དེ་ག་དེ་ཆོས་ལུགས་ཁག་དགུ་ཅིག་རེད་བ། ལགས། དེའི་ནང་ཁུལ་ནས་ཡང་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁ་ཆེའི་ནང་ལ་ཡང་འདྲ་མ་འདྲ་འདུག་ཡེ་ཤུ་ནང་ལ་འདྲ་མ་འདྲ་འདུག་ཡོད་ཙང་འདི་གས་ཚང་མ་གི་ཚུར་འདུས་དགོས་ཡ་གཅིག་བྱས། ད་ནང་བཞིན་ཆོས་ལུགས་ཆེ་ཁག་དེ་གས་དེ་དབུ་ཁྲིད་ད་དངོས་གནས་དྲང་གནས་སྤྱི་པར་མོས་པའི་གི་ད་གཅིག་ཚང་མས་གི་ད་ཡོངས་ཁྱབ་ངོས་འཛིན་བྱས་གི་དབུ་ཁྲིད་སུ་རེད། དེ་གས་དེ་རྩད་གཅོད་བྱས་སྐབས་དེ་ལ་མི་གཅིག་ལ་སྐད་ཆ་དྲིས་ཚུལ་ནས་བཀའ་ཡག་པོ་ཡོད་ལབ་བསྡད་པ་ཡིན་ན། མི་གཉིས་པ་དེ་སྐད་ཆ་དྲིས་ཙང་བཀའ་སྡུག་ཅག་བཞག་ཡོད་རེད། ཁ་གྲ་སྒྲིག་བྱེད་དགོས་རེད་བྱས་འདི་ཟེར་གྱི་འདུག་ཨ། བྱས་འདི་འདྲ་ཡོད་ཙང་ནས་སྔོན་ལ་ཆོས་ལུགས་དབུ་ཁྲིད་དེ་གས་ད་སྤྱི་མོས་ཡོད་པའི་ཡོངས་གྲགས་ད་གལ་ཆེན་པོ་ཡིན་པ་དེ་ད་ངོས་འཛིན་བྱས་རང་ལ་ཡ་ཕལ་ཆེར་ཟླ་བ་གསུམ་བཞི་ད་རང་འགོར་སོང་ལབ་བྱས་ཡོད་ཙང་ད་ད་མ་འདྲ་སྐད་ཆ་དྲིས་ཨ་ནི་དྲིས་བྱས་བྱས་ཨ་ནི་མཐའ་མ་ད་ད་རུག་རུག་བཟོ་ཐུབ་རེད་ལབ། བྱས་ཙང་ནས་ད་ད་རེས་དཔེར་ན་ཚོགས་ཆེན་འདི་ཐོག་ལ་ཡ་ཆོས་ལུགས་དགུ་གི་དཔེར་ན་དབུ་ཁྲིད་ད་སྐུ་ཚབ་བྱས་ནས་མི་103་ལྷག་ཙམ་ཅིག་ཕེབས་ཡོད་རེད་ཟེར་ག་ཚོད་ཡིན་ཚོགས་འདུའི་སྒང་ལ་གནས་ཚུལ་ཐོན་སོང་། ད་ཅིག་དེ་ཚོ་གང་ག་ཕར་མགྲོན་ཤོག་ཕུལ་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡ་མགྲོན་ཤོག་གནང་ནས་འདུག་བྱས་ནས་ད་ཕེབས་པ་ཞིག་ད་རེད་ཤག་བྱས་ཙང་ད་རྣམ་པ་ཚོས་ད་ད་འདི་ཁོང་ཚོ་ཁོང་གསུངས་པ་འདྲ་བྱས་ནས་ད་ཆོས་ལུགས་སྐོར་ལ་ཡ་དཔེ་དེ་ཡང་ཁོ་རང་ནང་གསེས་མང་པོ་ད་དབུ་ཁྲིད་ནས་དབུ་ཁྲིད་མང་པོ་ཡོད་དུས་ཙང་ནས་རྣམ་པ་ཚོས་ད་དེ་གས་དེ་ཅིག་འདེམས་སྒྲུག་གནང་སྟངས་འདྲ་པོ་དེ་ཅིག་དགོངས་པ་བཞེས་སྟངས་དང་དེ་གས་གཙོ་བོ་གཞི་རུ་ཅིག་ག་འདྲའི་ཐོག་ནས་ད་ཁོང་ཚོ་ཅིག་འདེམས་སྒྲུག་དང་གདན་འདྲེན་ཞུས་ཡོད་ན། ད་གཞི་གཙོ་བོ་དེ་གས་དེ་ད་ལ་སྔོན་ཆོས་ལུགས་དགུ་ནས་ཨ་ནི་ཆོས་ལུགས་སོ་སོ་སོའི་ནང་ཁུལ་དཔེ་ད་ནང་པ་རེད་དཔེ་ད་ང་ཚོ་ནང་པའི་བོད་པའི་ནང་པ་རེད་བྱེད་མེད་ན་བོད་པའི་ནང་པའི་ནང་ལ་ཆོས་ལུགས་འདྲ་མ་འདྲ་བཞི་ཡོད་རེད་པ། ས་དགེ་བཀའ་རྙིང་བཞི་བྱས་བྱས། ད་ནང་བཞིན་ཁ་ཆེའི་ནང་ལ་ཡོད་རེད་པ། དེ་ཡིན་ཙང་དེ་གས་དེ་གི་སྤྱི་པ་ལ་མོས་པའི་གི་ཆོས་ལུགས་སོ་སོ་སོའི་དབུ་ཁྲིད་ནང་ཁུལ་དབུ་ཁྲིད་ག་རེ་ག་རེ་ཡིན་པ་དེ་གས་དེ་ད་སྔོན་ལ་རྩད་གཅོད་བྱས། རྩད་གཅོད་བྱས་པའི་ཐོག་ལ་དེ་གས་དེ་ད་ཡོངས་གྲགས་ངོས་འཛིན་བྱེད་ཀྱི་ཡོད་མེད་རྩད་གཅོད་བྱས། དེ་གས་བྱས་པའི་ཐོག་ལ་ཨ་ནི་གཞི་ནས་ད་གཏན་འཁེལ་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་མགྲོན་ཤོག་ཕུལ་བ་རེད། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་རྦད་དེ་དངོས་གནས་དྲང་གནས་སྐུ་སྒེར་རང་ནས་ད་ཕྱག་ཐམ་འབྱར་མའི་གི་མགྲོན་ཤོག་ཅིག་འབྱོར་ཡིན་པ་ཡིན་ན་ད་དེ་ཆོས་ལུགས་དབུ་ཁྲིད་སུ་ལ་འབྱོར་བ་ཡིན་ན་ད་དེ་ལག་འཁྱེར་སོགས་ཆགས་བསྡད་རེད། དངོས་གནས་དྲང་གནས་ཆོས་ལུགས་དབུ་ཁྲིད་འདི་ད་སྤུས་དག་པོ་ཡོད་པ་ཅིག་བྱས་འདི་འདྲ་ཡོད་ཅེས་འདི་ང་ཚོ་ཞིབ་པོ་ཅིག་གཟབ་གཟབ་ཞེ་དྲག་བྱེད་དགོས་བྱུང་སོང་། བྱས་མཐའ་མ་དེ་ཕལ་ཆེར་ད་ཅིག་མཁས་པ་རེད། ད་ག་ནང་བཞིན་ཆོས་ལུགས་ནང་ཁུལ་འདྲ་མ་རེད། དེ་ག་ཚང་མ་མཐུན་བྱས་བྱས་ནས་ཨ་ནི་ཅིག་སྤྱི་པ་མོས་པའི་ད་ང་ཚོས་ཀྱི་མཐའ་མའི་ཐག་གཅོད་དེ་ལ་ཆོས་ལུགས་བརྒྱ་དང་ཁ་ས་དེ་ཆོས་ལུགས་དབུ་ཁྲིད་150་ང་གྲངས་ཅིག་ལ་མོས་མཐུན་བྱུང་བ་རེད་ལགས། ད་དེ་ག་དེ་ལ་མགྲོན་ཤོག་ཕུལ་བྱས་འདིའི་ནང་ནས་103་ཅིག་ཕར་ཕེབས་ཡོད། དེ་ནས་ཚོགས་ཆེན་གྱི་ཉིན་དང་པོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ནང་ནས་ཟུར་འདོན་ཞུས་པའི་བརྙན་པར་དུམ་བུ་ཅིག་ཡོད། དེ་བརྙན་པར་དེ་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་གི། དེ་ཅིག་གསན་གཟིགས་གནང་རོགས་གནང་། Respected spiritual brothers and sisters, firstly, བཀུར་འོས་ཆོས་ཀྱི་ཆོས་གྲོགས་ལྷན་རྒྱས་ལ་ངོས་ནས་སྤྲོ་བ་ཆེན་པོས་དགའ་བསུ་དང་འཚམས་འདྲི་ཞུ་རྒྱུ་ཡིན། དང་ཐོག་ཆོས་ལུགས་དང་ལྟ་གྲུབ་མི་འདྲ་བའི་དབུ་ཁྲིད་དང་མཁས་དབང་རྣམ་པས་ངོས་ནས་ཇི་ལྟར་རེ་སྐུལ་ཞུས་པ་བཞིན་ད་ལན་གྱི་ལྷན་ཚོགས་འདིར་ཕེབས་པར་སྙིང་ནས་དགའ་སྤོབས་དང་སེམས་འགུལ་ཤུགས་ཆེ་ཐེབས་པ་བྱུང་བས་ཚང་མར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། Very much appreciate. So thank you, everybody. All spiritual major religious tradition, in spite of different philosophical views, འཛམ་གླིང་འདིའི་ཆོས་ལུགས་ཆེ་བ་ཚང་མས་སོ་སོའི་ལྟ་གྲུབ་ལ་ཁྱད་པར་ཡོད་པ་ཙམ་ལས། བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་དགོས་པར་བསླབ་བྱ་གཅིག་གྱུར་གནང་གི་ཡོད། Message of compassion. Therefore, all major religion emphasis ཆོས་ལུགས་ཚང་མའི་གཞི་རིམ་གྱི་བསླབ་བྱ་ནི་བཟོད་བསྲན་དང་སྙིང་རྗེ་ཉམས་ལེན་སྐོར་གཙོ་བོར་གསུང་གི་ཡོད། The forgiveness, tolerance, all this shows the basics of what's the teaching is practice of love. So now India's sort of 1000-year-old tradition. རྒྱ་གར་ལ་ཆ་མཚོན་ན་ད་ལྟའི་དུས་རབས་འདི་ཙམ་མ་ཡིན་པར། ལོ་ངོ་སྟོང་ཕྲག་མང་པོའི་རིང་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་མཉམ་དུ་གནས་ཐུབ་མཁན་རྒྱལ་ཁབ་ཁོ་ན་དེ་རེད། དེ་ནི་ཆོས་ལུགས་མི་འདྲ་བ་ཚང་མ་མཛའ་མཐུན་མཉམ་གནས་ཐུབ་པའི་དངོས་མཐོང་གི་དཔེ་མཚོན་ཞིག་རེད། དེར་བརྟེན། ད་ཆ་རྒྱལ་ཁབ་འདིའི་ཆོས་ལུགས་ཀྱི་མི་སྣ་ཚང་མས་འབད་བརྩོན་གནང་དགོས་པའི་དུས་ལ་སླེབས་ཡོད། ཚང་མས་འབད་བརྩོན་གནང་ནས་རྒྱལ་ཁབ་གཞན་ལ་མིག་དཔེ་འདོན་ཐུབ་པ་གནང་དགོས། I think this is living example. Yes, different religious tradition can live together. Now, དེར་བརྟེན། འདས་པའི་ལོ་བཅུ་ཕྲག་འགའ་ཞིག་གི་རིང་ངོས་ནས་འཛམ་གླིང་གི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་མང་པོ་དང་མཇལ་ནས་བཀའ་མོལ་ཞུ་བའི་ཉམས་མྱོང་ལ་གཞིགས་ནས་ད་ཆ་གཞི་རྒྱ་ཆེ་ཙམ་གྱི་ལྷན་ཚོགས་འདི་འདྲ་ཞིག་བྱེད་ཐུབ་ན་བསམ་ནས་ལྷན་ཚོགས་འདི་བསྐོངས་པ་ཡིན། ཚང་མས་ཐུགས་ཁུར་ཆེ་ཙམ་བཞེས་རོགས་ཞེས་ཆོས་གྲོགས་ཚང་མར་འབོད་སྐུལ་ཞུ་རྒྱུ་ཡིན། Very important. and the rest of the spiritual brothers, sisters, please think seriously and be more active. Clear? Thank you. སྐུ་ངོ་བསྟན་པ་ལགས། གོང་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ཚོགས་འདུ་དབུ་འབྱེད་ཀྱི་ཉིན་མོ་དེར་བཀའ་སློབ་གནང་བ་དེའི་ནང་ལ་ཡ་ད་ད་རེས་ཕལ་ཆེར་ཚོགས་འདུ་དེ་སྐོང་ཚོགས་གནང་དགོས་ཡས་ཀྱི་ད་དགོངས་བཞེད་གཙོ་བོ་འདྲ་པོ་ཅིག་དེ་ཕལ་ཆེར་འདུག་བལྟས་ན། ད་ཅིག་རྒྱ་གར་དེ་ད་ཅིག་གི་ལོ་ངོ་སྟོང་ཕྲག་མང་པོའི་ནང་ནས་ད་ཆོས་ལུགས་མི་འདྲ་བ་གང་ག་མཉམ་གནས་ཐུབ་པའི་སྤྱི་ཚོགས་ཡིན་དུས་ཙང་ནས། དེའི་གི་ད་འཛམ་བུ་གླིང་གཞན་དག་ལ་ཡ་མིག་དཔེ་བསྐྲུན་ཡས་དང་དེ་འདྲའི་གི་ཐོག་ལ་ཡ་ད་དགོངས་པ་བཞེས་དགོས་དང་། ལྷག་པར་དུ་རྒྱ་གར་ནང་གི་དབུ་ཁྲིད་ཚོ་གི་ད་ཕྱག་ལས་ཏོག་ཙམ་ཅིག་ཧུར་སྐྱེད་གནང་དགོས་ཡས་ཐོག་ལ་ཡ་བཀའ་སློབ་ཅིག་གནང་གི་འདུག་བྱས་ཙང་ནས་ཅིག་སྐུ་ངོ་རྣམ་པ་ལྷན་རྒྱས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཚོགས་འདུ་དེ་ད་ཅིག་གོ་སྒྲིག་གནང་ཡས་ཀྱི་ད་བཀའ་སློབ་ལམ་སྟོན་ཕེབས་པའི་སྐབས་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་རེས་ཚོགས་འདུ་དེ་ནས་ད་ཅིག་ཐུགས་རེ་གཙོ་བོ་འདྲ་པོ་ཅིག་ག་རེ་ཅིག་གནང་ནས་ད་ཅིག་ཚོགས་འདུ་འདི་སྐོང་འདྲེན་གནང་དགོས་ཀྱི་རེད་ཅེས་རྣམ་པ་ཚོ་ལ་ཡ་ལམ་སྟོན་དང་བཀའ་མངགས་ཕེབས་ཡོད་ན། ད་དགོངས་གཞི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆོས་ལུགས་འདྲ་མ་འདྲ་ཞེ་དྲག་ཡོད་རེད། ཨ་ནི་ཆོས་ལུགས་དེ་གས་དེ་ལྟ་གྲུབ་འདྲ་མ་འདྲ་དེ་གས་དེ་གས་སྤེལ་ཡ་དེ་གས་དེ་ཨ་ནི་འགྲོ་བ་མིའི་ཡ་ད་བདེ་སྐྱིད་ཡོང་ཡ་དང་འགྲོ་བ་མི་ལ་ཡ་བདེ་དོན་ད་བདེ་སྐྱིད་འཕེལ་ཡ་ཅིག་ད་དེའི་ཆེད་དུ་ཨ་ནི་བྱས་པ་རེད། ད་ཡིན་པ་ཡིན་ན་ཨ་ནི་སྤྱིར་བཏང་རྒྱ་གར་ནང་ལ་ཅིག་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དེ་ཨ་ནི་ཅིག་ཟབ་པོ་དང་ཨ་ནི་ལོ་སྟོང་ཕྲག་མང་པོའི་ཅིག་སྲོལ་རྒྱུན་ཡག་པོ་ཞིག་ཡོད་རེད་དེ། ཡིན་པ་ཡིན་ན་ཅིག་ཆོས་ལུགས་དེ་གས་བེད་སྤྱོད་བྱས་བྱས་དེ་ཡང་ཅིག་རྒྱ་གར་རེད། དམིགས་བསལ་འཛམ་བུ་གླིང་ནང་ལ་ཡང་ད་ཅིག་དུས་མ་བདེ་ད་ཅིག་རྒུད་ཟིང་ཡོང་དགོས་ཡ། ཆོས་ལུགས་ནང་ཁུལ་ཡ་མ་མཐུན་པའི་ཅིག་འཐེན་འཁྱེར་ཆགས་དགོས་པ་དེ་མང་པོ་ཞིག་ཡོད་རེད། དེ་འདྲ་ཡོད་ཙང་ནས་ཨ་ནི་ཆོས་པ་ཚོ་གིས་ཨ་ནི་ཆོས་བྱེད་ཡ་དེ་ཨ་ནི་སོ་སོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཆེད་དུ་ཨ་ནི་ཅིག་ཡ་ལྷ་ཁང་དང་མཆོད་ཁང་དང་དགོན་པའི་ནང་ལ་བཞུགས་པ་ཙམ་མ་ཡིན་པའི་ཐོག་ནས་ཨ་ནི་ཆོས་བྱེད་མཁན་དེ་གས་དེ་གིས་ཨ་ནི་སྤྱི་ཚོགས་ནང་མར་ཡོང་བྱས་ནས་ཨ་ནི་སྤྱི་ཚོགས་ནང་གི་ད་དཀའ་ངལ་སེལ་དགོས་ཡ། ད་དཔེ་དེ་དབྱིན་ཇུ་གི་བར་ཁྱད་ཆེ་རུ་འགྲོ་གི་ཡོད་མེད་དེ་གའི་ཐོག་ག་རེ་བྱེད་དགོས་ཡ་རེད། ད་ནང་བཞིན་འཛམ་བུ་གླིང་ནང་ལ་ཡ་ཁོར་ཡུག་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་གའི་ཐོག་ལ་ག་རེ་བྱེད་འགྲོ་ཡ་ཡོད་རེད། ད་ནང་བཞིན་འཛམ་བུ་གླིང་ནང་ལ་ཡ་རྒྱུ་ངན་རྗེས་འབྲང་གི་དཀའ་ངལ་ཡོད་རེད། དེ་འདྲས་ག་རེ་བྱས་ཡོད་རེད། ད་ནང་བཞིན་འཛམ་བུ་གླིང་ནང་ལ་ཡ་ད་བཟང་སྤྱོད་ཅིག་དེ་འདྲའི་ཐོག་ལ་ཡང་ཅིག་མ་ད་ག་ལེ་ག་ལེ་ཡ་ཉམས་དམས་འགྲོ་དགོས་ཡ་གི་དེ་འདྲའི་དཀའ་ངལ་ཡོད་རེད། དེ་འདྲས་ག་རེ་བྱེད་དགོས་རེད། ད་ནང་བཞིན་འཛམ་བུ་གླིང་ནང་ལ་ཡ་འཛམ་བུ་གླིང་གི་མི་མང་རེད། རྒྱལ་ཁབ་རེད། ཚོགས་སྡེ་ཚང་མས་ཀྱི་བདེ་སྐྱིད་དང་ཞི་བདེ་བྱམས་དང་སྙིང་རྗེ་ཟེར་ཡ་དེ་ག་དེ་ཁ་ལ་འཁྱེར་བ་ཙམ་མ་ཡིན་པའི་ཁ་ལ་འཁྱེར་བ་ཙམ་འཁྱེར་གྱི་ཡོད་དེ་དོན་དག་ཐོག་ལ་ག་ལག་ལེན་བསྟར་ཐུབ་ཡོད་རེད། བྱས་དེ་གས་དེའི་ཐོག་ལ་ད་ཆོས་ལུགས་ཚང་མས་ཀྱི་ཨ་ནི་མར་སྤྱི་ཚོགས་ནང་ལ་མར་ཕེབས་བྱས་ནི་ཨ་ནི་གཅིག་གཅིག་ལ་ཕར་སོ་སོའི་ཆོས་ལུགས་ཀྱི་ཅིག་བར་ཁྱད་ཡོད་པ་དེ་གསལ་པོ་ཤེས་པའི་ཐོག་ནས་བར་ཁྱད་ཡོད་པ་གསལ་པོ་ཤེས་པའི་ཐོག་ནས་ཆོས་ལུགས་གཅིག་གཅིག་ལ་གུས་ཞབས་དང་གུས་བཀུར་དང་ངོས་འཛིན་བྱས། ངོས་འཛིན་དེ་གས་ཆེ་ཨ་ནི་གནང་བའི་ཐོག་ལ་ཨ་ནི་མཉམ་རུབ་བྱས་ད་སྤྱི་ཚོགས་ནང་ད་བདེ་སྐྱིད་བསྐྲུན་ཡ་དང་ད་ཞབས་འདེགས་ཞུ་ཡ་ག་རེ་འདུག་ག་ད་དེ་འདྲའི་ཐོག་ལ་ཡ་ཨ་ནི་བྱེད་དགོས་པ་དེ་ཨ་ནི་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་འཛམ་བུ་གླིང་ནང་ལ་ཡ་ཆོས་ལུགས་གནས་ཚུལ་ཡོང་སྐབས་དེ་ལ་ཅིག་སྲིད་གཞུང་གི་ཅིག་ཕར་ཚུར་ཅིག་བར་འདུམ་བྱེད་དགོས་པ་དང་སྲིད་གཞུང་ཅིག་གིས་ད་དེ་ལ་ཅིག་ཐེ་ཇུས་བྱེད་མ་དགོས་ཐོག་ནས་ཆོས་བྱེད་མཁན་ཚོ་ད་ང་ཚོ་ཆོས་བྱེད་མཁན་རེད། ང་ཚོ་ཆོས་བྱེད་མཁན་དེ་གས་དེ་ཨ་ནི་འཛམ་བུ་གླིང་ནང་ལ་ཡ་བདེ་སྐྱིད་སྤེལ་ཡ་དང་ཞི་བདེ་སྤེལ་ཡ་རེད། ཨ་ནི་དེ་འདྲས་ཀྱི་ཨ་ནི་ད་ཆོས་ལུགས་མིང་འཁྱེར་བྱས་བྱས་ན་འགྲིག་གི་མ་རེད་བྱས་བྱས་ནས་དེ་འདྲས་ཕར་བར་འདུམ་བྱེད་ཡ། ཨ་ནི་ད་ག་ནང་བཞིན་འབྱུང་བའི་དཀའ་ངལ་བྱུང་སོང་ན་འབྱུང་བའི་དཀའ་ངལ་བྱུང་འདུག་ནས་རང་བཞིན་ཡ་འགྲོ་བ་མི་ལ་ཡ་ད་ཞེ་པོ་ཅིག་ད་དཀའ་ངལ་ད་སྡུག་བསྔལ་ཞེ་པོ་མནར་སྐབས་དེ་ལ་སྡུག་བསྔལ་མནར་དེ་གས་དེ་ལ་ད་ཆོས་བྱེད་མཁན་ཚོ་ད་ཞབས་འདེགས་ག་རེ་སྒྲུབ་ཐུབ་ཀྱི་རེད། ག་རེ་བྱེད་ཐུབ་ཀྱི་རེད། དེ་འདྲའི་ཐོག་ད་ད་ལན་འཛོམས་བྱས་བྱས་ནས་གྲོས་བསྡུར་བྱེད་ཐུབ་ན་ཡག་པོ་འདུག་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཙོ་བོ་དེ་གས་དེ་ཡིན་པ་རེད་ལགས། དེ་ཙང་ཁོང་ད་ལྟ་གོང་སོང་ནས་བྱས་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཐོག་ནས་ད་ད་གིན་གོང་དུ་ཁོང་གསུངས་སོང་། སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཅིག་འདུག་བྱས་མཚན་རྟགས་སྦྱར་མ་བྱས་ནས་འདུག་བྱས་ད་གནང་ཡོད་རེད། དེའི་ནང་ལ་ཡང་དཔེ་ད་ལྟ་གོང་དུ་ཁོང་གསུངས་པའི་གི་དཔེ་ཅིག་དེ་གས་དེ་གསལ་པོ་ཞེ་པོ་ཅིག་ཕལ་ཆེར་གསུངས་ཡོད་ཀྱི་རེད། བྱས་ཙང་ད་ཅིག་ཆོས་ལུགས་དབུ་ཁྲིད་ཚོ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་དགོངས་བཞེད་དང་ཚོགས་འདུ་སྐོང་དགོས་དགོས་པ་རྒྱུ་མཚན་དེ་གི་ཕར་ ངོ་སྤྲོད་གནང་དུས་ཁོང་ཚོས་ཚོགས་འདུ་དེ་ལ་ཚུར་མཉམ་ཞུགས་གནང་ཡས་ལ་ཡ་ཁོང་ཚོས་ཅིག་གྲ་སྒྲིག་དང་དང་བླངས་བྱེད་སྟངས་ཅིག་ཡོད་རེད་པ། དང་ལེན་བྱེད་སྟངས་ཅིག་ཡོད་རེད། དེ་སྐུ་ངོ་རྣམ་པ་ཚོས་ཐོག་མར་ཚོད་དཔག་གནང་བ་ནང་བཞིན་རེ་ཅིག་བྱུང་ཡོད་དམ། ཡང་མིན་ན་ཚོད་དཔག་གནང་བ་དེ་ལས་བརྒལ་ནས་ད་ཁོང་ཚོ་ཅིག་ག་རེ་ཟེར་རང་བཞིན་གྱིས་མཉམ་ཞུགས་བྱས་ལ་འགན་འཁུར་ཆེན་པོ་བཞེས་པ་བྱུང་ན་ག་འདྲ་བྱུང་ཡོད་ན། དང་པོ་དེ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་ཡིག་དེ་འདྲའི་གི་གནང་སྐབས་དེར་ང་ཚོ་ཐེ་ཚོམ་བཞག་ཡོད་རེད། རྒྱ་གར་ནང་ལ་སྤྱིར་བཏང་མིའི་རྒྱ་གར་ནང་ལ་ཡ་ལོ་རྒྱུས་ཐོག་ལ་ཡ་སྲོལ་རྒྱུན་ཐོག་ལ་ཡ་ཆོས་ལུགས་ནང་ཁུལ་དམ་ཚིག་གཙང་མ་ཡོད་རེད་དེ། ཡིན་པ་ཡིན་ན་དེ་དམ་ཚིག་གཙང་མ་ཡོད་མ་གཏོགས་ཅིག་ཆོས་ལུགས་ཚང་མ་ཚུར་མཉམ་དུ་འདུས་བྱས་བྱས་ཚུར་ཡོང་ཡ་དེ་ག་དེ་ཞེ་པོ་ཅིག་དཀོན་པོ་ཡིན་པ་རེད། སྤྱིར་བཏང་བྱས་པ་ཡིན་ན་ད་རིང་རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་ཚོགས་ཆེན་བསྡུ་སྐོང་གནང་དེ་རྒྱ་གར་ལོ་རྒྱུས་ནང་ལ་ཕལ་ཆེར་ཐོག་མ་ཆགས་ཀྱི་མེད་འགྲོ་བྱས་བྱས་ནས་གསལ་པོ་ཞིག་ལབ་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་ཆོས་བྱེད་མཁན་རེད། ད་ག་ནང་བཞིན་སྤྱིར་བཏང་ཅིག་རྒྱ་གར་ནང་ཅིག་མཁས་པ་རེད། ད་ག་ནང་བཞིན་ཡང་ཅིག་བསམ་ཚུལ་བཤད་མཁན་དེ་ཚོས་ཀྱིས་ཆོས་ལུགས་ཚོགས་ཆེན་འདི་འདྲས་ཅིག་ཨ་ནི་ཆོས་ལུགས་ཚང་མའི་དབུ་ཁྲིད་གནད་འགག་ཆེན་པོ་འདི་འདྲས་བསྡུས་ཅིག་ཨ་ནི་བསྡུ་སྐོང་བྱེད་ཡ་དེ་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་གནང་མ་གཏོགས་ཅིག་གཞན་དག་སྒྲུབ་ཐུབ་ཡ་ཁྱོན་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད་ཅེས་བཤད་བསྡད་ཀྱི་འདུག་ད་དེ་དངོས་ཡོད་གནས་ཚུལ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེའི་བཀའ་ཡིག་དེ་ལ་བརྟེན་བྱས་བྱས་ནས་ད་ལྟ་བཀའ་གནང་གཞིར་བཟུང་བྱས་བྱས་ནས་ང་ཚོའི་དང་པོའི་གི་གཡེང་བ་ཡོད་ཡ་དེ་རྦད་བསམ་ཚུལ་ལས་འགལ་བྱས་བྱས་ནས་དངོས་གནས་དྲང་གནས་ཆོས་ལུགས་ཅིག་ད་ཆོས་བྱེད་མཁན་ད་ཅིག་ཁྲིམས་འཛིན་བྱེད་མཁན་དེ་འདྲ་ཡོད་རེད། ཡང་འགའ་ཤས་གུ་ཡངས་ཡོད་རེད། ཅིག་ཚང་མས་ཀྱི་རྦད་དེ་ཨ་ནི་རྦད་དེ་དགའ་པོ་དང་ཨ་ནི་ཅིག་ཞེ་པོ་ཅིག་ཡ་སེམས་འགུལ་ཆེན་པོའི་ཐོག་ནས་ཡོང་གི་ཡིན་ཟེར་འབྱོར་རེད། ད་དཀའ་ངལ་དེ་ག་རེ་ཡོད་རེད་ཟེར་ན། ཆོས་ལུགས་དེ་ཡོང་མཁན་དེ་གས་དེ་རྒྱལ་བ་རིན་པོ་ཆེའི་མགྲོན་ཤོག་བཏང་ཡ་དེ་གས་དེ་ད་ཆོས་བྱེད་མཁན་ཆོས་སྤེལ་མཁན་ཨ་ནི་ཡར་མར་ཁ་ལོག་བྱས་ཆོས་བཤད་མཁན་དེ་གས་དེ་རེད་པ། དེ་གས་དེ་ད་ད་རིང་ཚོགས་ཆེན་ནང་ལ་ཡར་ཤོག་ཟེར་ནས། ང་སྐད་ཆ་ག་རེ་བཤད་ཡོད་རེད། ང་སྐད་ཆ་བཤད་ཡ་དུས་ཚོད་ག་ཚོད་ཡོད་རེད། ང་བསྡད་ས་ག་པར་རེད་ཟེར་བྱས་ད་དེའི་ཐོག་ལ་དཀའ་ངལ་ཏན་ཏན་ཡོད་རེད། མ་གཏོགས་ཅིག་གཞན་ཅིག་གི་ཚུར་རྒྱལ་བ་རིན་པོ་ཆེའི་མགྲོན་ཤོག་ལ་ཡ་ཁོང་ཚོས་ཀྱི་ཡ་ད་ཅིག་དང་བ་ལ་ཡ་དེ་ད་ཞེ་པོ་ཅིག་གི་དངོས་གནས་དྲང་གནས་ང་ཚོའི་བསམ་ཚུལ་ལས་འདས་པ་ཅིག་རེད་ཤག་ལགས། དེ་ནས་རྒྱ་གར་གྱི་གནའ་བོའི་ཆོས་ལུགས་གཅེར་བུ་པའི་བླ་མ་ཏ་རུན་ས་གར་མ་ཧ་ར་ཇི་ཡིས་ཨ་ནི་ད་ལམ་གྱི་ཚོགས་འདུ་དེའི་ཐོག་ལ་ཡ་ཨ་ནི་ཁོང་ཚོགས་འདུ་དེ་སྐོང་ཚོགས་གནང་ཐུབ་པ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟི་བྱིན་དང་ནུས་པ་ལས་བྱུང་བ་ཞིག་ཡིན་པའི་སྐོར་ལ་ཡ་ཨ་ནི་གསུངས་པའི་བརྙན་པར་དུམ་བུ་ཞིག་དེ་ཅིག་རྣམ་པ་ཚོ་ཨ་ལས་གསན་གཟིགས་གནང་རོགས་གནང་། टूटे हुए इंसान को अगर हम जोड़ सके। དུམ་བུར་སོང་བའི་སྐྱེ་བོ་ཞིག་མཉམ་དུ་འདུས་ཐུབ་པ་ཡིན་ན། འཛམ་གླིང་དང་རྒྱལ་ཁབ། སྤྱི་ཚོགས་བཅས་བདེ་སྐྱིད་དང་ལྡན་པ་ཞིག་ཡོང་གི་རེད། भारत में विद्वान རྒྱ་གར་གྱི་ཆོས་ལུགས་འདྲ་མིན་དང་ལྟ་གྲུབ་འདྲ་མིན་གྱི་དབུ་ཁྲིད་ཚང་མ་དེ་རིང་འདིར་ལྷན་འཛོམས་གནང་ཡོད། सभी मजहब སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཆོས་ལུགས་མི་འདྲ་བའི་མི་སྣ་ཚང་མ་གནས་གཅིག་ལ་ལྷན་འཛོམས་ཐུབ་པའི་ཁོར་ཡུག་བསྐྲུན་གནང་བ་དེ་ལ་ངོས་ནས་འཚམས་འདྲི་དང་བཀའ་དྲིན་ཆེ་ཞུ་གི་ཡིན། श्री दलाई लामा जी को साधुवाद देना चाहूँगा। དེ་འདྲ་ཞིག་སུས་ཀྱང་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་ཆོག་པ་ཡིན། जो कहा जाना चाहिए कि वो नामुमकिन है। དེ་རིང་གི་ལྷན་འཛོམས་འདིར་ཆོས་ལུགས་མི་འདྲ་བ་ཚང་མའི་དབུ་ཁྲིད་ཕེབས་ཡོད། मजहब के सभी धर्म के संत यहाँ मौजूद है। ང་ཚོ་ཆོས་པ་ཚོས་འཇིག་རྟེན་པའི་མི་ཕལ་པ་ཚོ་ས་གནས་གཅིག་ཏུ་བསྡུ་སྐོང་བྱས་ཏེ་ཆོས་བཤད་ཀྱི་ཡོད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཡོངས་རྫོགས་སྡིངས་ཆ་གཅིག་གི་ཐོག་གདན་ཞུ་གནང་ཐུབ་པ་དེ་ནི་ཁོང་གི་གཟི་བྱིན་དང་ནུས་པ་ལས་བྱུང་བའི་རླབས་ཆེའི་མཛད་འཕྲིན་ཞིག་ཡིན་པ་དང་། སྐྱེ་བོ་གཞན་སུས་ཀྱང་དེ་འདྲ་ཞིག་གནང་ཐུབ་ཀྱི་མ་རེད། संभव काम होने जैसा है। ད་ལྟ་གོང་དུ་ད་རྒྱ་གར་གྱི་གནའ་བོའི་ཆོས་ལུགས་ད་གཅེར་བུ་བ་ཞུ་བའི་དེ་གི་ད་འདི་ནང་ཚན་གྱི་དི་གམ་པ་ཞེས་ཁོ་རང་ཆོས་ལུགས་ནང་ཚན་དེ་གི་དབུ་ཁྲིད་ད་ཏ་རུན་དཱས་ཁོ་རང་གིས་ད་གསུང་ཡས་སྙིང་པོ་ར་བ་དེ་གོང་ད་ད་ལྟ་གོང་དུ་ད་ཁོང་ཚོས་ལུང་པའི་སྐད་ལ་བརྒྱབ་པ་ཡིན་ཙང་། གང་ལྟར་ད་རེས་ཚོགས་ཆེན་དེ་འདྲས་ཆོས་ལུགས་གང་ག་དབུ་ཁྲིད་དེ་གི་རུ་སྡིངས་ཆ་གཅིག་ག་མཉམ་དུ་འཛོམས་ཐུབ་ཡས་དེ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་རྗེ་ཆེ་གཟི་བྱིན་དང་རླབས་ཆེན་གྱི་མཛད་འཕྲིན་ཅིག་ལ་བརྟེན་ནས་བྱུང་བ་རེད། དེ་ཕལ་ཆེར་གཞན་དག་སུ་གཅིག་བྱེད་ཐུབ་ཀྱི་མ་རེད། ཕལ་ཆེར་བྱེད་ཐུབ་པ་ཅིག་མ་སྲིད་པ་ཅིག་ད་རེས་སྲིད་པ་ཅིག་བཟོས་པ་རེད་བྱས་ནས་ཁོ་རང་འདི་གསུང་གི་འདུག་ཨ་ལ། བྱས་ཙང་ད་ཁོང་ཕ་གིའི་ཚོགས་འདུ་གོ་སྒྲིག་གནང་བའི་སྐབས་ལ་ཡ་དཔེར་ན་ད་དངོས་སུ་ཚོགས་འདུ་ད་ཅིག་གནང་བའི་སྐབས་ལ་ཡ། རྒྱ་གར་ད་ད་ལྟ་གོང་ད་ཅིག་གསུངས་པ་ནང་བཞིན་ད་དབུ་ཁྲིད་ང་ཡིན་ཟེར་གི་འདི་གང་ག་ལྷན་འཛོམས་གནང་ཡོད་ཙང་ནས། ད་རེས་ཚོགས་འདུ་དེ་ལ་ཁོང་ཚོའི་ངོས་འཛིན་འདྲ་པོ་དེ། ཚོགས་འདུ་དེ་འདྲ་གནང་དུས་ཁོ་རང་ཚོ་ངོས་ནས་ངོས་འཛིན་དང་རེ་བ་འདྲ་པོ་དེ་ག་འདྲ་རེ་བྱས་བསྡད་ན། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་ད། ཚོགས་འདུ་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེ་སྔོན་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་མ་གཏོགས་སྐོང་མ་ཐུབ་ཡིན་པ་འདི་ཁོང་ཚོ་ཚང་མས་ཀྱི་ད་ཆོས་ལུགས་ཚང་མས་ཀྱི་ཡོངས་གྲགས་ཀྱི་ད་ངོས་འཛིན་བྱེད་པ་གཅིག་གྱུར་རེད་ཤག་ད་དེ་ནས་ཚོགས་འདུ་དེ་འདྲས་ད་རེས་ཚུགས་པ་དེའི་རྐྱེན་བྱས་བྱས་ནས་ཚོགས་འདུ་འདིའི་ནང་ལ་ཨ་ནི་ཅིག་གི་དགོངས་འཆར་བཀའ་བསྡུར་གནང་མཁན་དེ་གས་དེ་ཡང་སྔོན་མ་ཡིན་པ་ཡིན་ན་ཅིག་དེ་འདྲས་ཚུགས་པའི་སྐབས་ཚོགས་འདུ་ཆེན་པོ་ཚུགས་པའི་སྐབས་དེར་འདྲ་ཆགས་པོ་འདྲ་བྱས་བྱས་བསྡད་བསྡད་ཡོད་རེད་པ། ད་རེས་དངོས་གནས་དེ་རྦད་དེ་ཚོགས་འདུར་ཕེབས་མཁན་ཚང་མས་ཀྱི་ལྷག་བསམ་ཟོལ་མེད་ཀྱི་དགོངས་འཆར་རྦད་དེ་ཞེ་པོ་ཅིག་ཡང་གཏིང་ཟབ་པོ་གནང་བྱས་བྱས་ནས་མ་འོངས་པར་ཚོགས་འདུ་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་བྱས་ད་ཅིག་ཆོས་ལུགས་ནང་ཁུལ་ཅིག་མཐུན་སྒྲིལ་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཡང་ད་ཅིག་ཕན་བདེ་སྒྲུབ་ཐུབ་ཡ་གི་བསམ་ཚུལ་དེ་ཞེ་དྲག་གི་གཅིག་གྱུར་དང་ཅིག་ཤུགས་ཆེན་པོ་དེ་འདྲས་ཕལ་ཆེར་དགོངས་འཆར་བཏོན་མཁན་བྱུང་། དགོངས་འཆར་བཏོན་མཁན་བྱུང་བ་དེའི་རྐྱེན་བྱས་བྱས་ནས་ཁོང་ཚོ་ནང་ཁུལ་གྱི་གསལ་པོ་ཞིག་ལབ་ཀྱི་འདུག་བྱས་བྱས་ད་ད་རིང་དེ་འདྲས་ནམ་རྒྱུན་དེ་འདྲས་ཡོང་མྱོང་ཡོད་མ་རེད། ད་ད་རིང་འདི་དངོས་གནས་བྱས་ཏེ་ད་རྒྱལ་བ་རིན་པོ་ཆེ་རང་གིས་ད་ད་རིང་རྦད་དེ་དོ་དགོང་གནང་ཐུབ་པ་དེ་དང་ཨ་ནི་འདིའི་གི་སེམས་འགུལ་ཡར་ཐེབས་བྱས་ནས་ཨ་ནི་འདི་དོ་སྣང་བྱས་པ་རེད་བྱས་ཏེ་གསལ་པོ་ལབ་བསྡད་ཀྱི་འདུག་ལགས། དེ་འདྲ་ཁོང་ད་ཅིག་གི་ཚོགས་འདུའི་ནང་ལ་ཡ་དཔེར་ན་ཅིག་གོ་སྒྲིག་ག་སོ་ད་བཀའ་བསྡུར་གནང་ཡས་འདི་ཆོས་ལུགས་མཛའ་མཐུན་གྱི་གནས་སྟངས་ཙམ་མ་ཡིན་པར་ད་གིན་གོང་དུ་གསུངས་ནང་བཞིན་དཔེར་ན་ཁོར་ཡུག་གི་དཀའ་ངལ། བུད་མེད་ཀྱི་ཐོབ་ཐང་གི་དཀའ་ངལ། དེ་ག་ནང་བཞིན་ད་ཅིག་བསླབ་པ་སློབ་གཉེར། ལྷག་པར་དུ་བཟང་སྤྱོད་སྒང་ལ་ཡང་སློབ་གཉེར་བྱེད་སྟངས་དང་དེ་འདྲའི་སྐོར་ལ་ཅིག་མང་པོ་ཞིག་གནང་ཤག་དེ་ཚོ་ད་དཔེར་ན་ཅིག་ནམ་རྒྱུན་རྒྱ་གར་ནང་གི་ཆོས་ལུགས་དབུ་ཁྲིད་ཚོས་ཀྱི་དེ་ཚོའི་སྒང་ལ་ཡང་དོ་སྣང་ཡོད་པའི་གི་གནད་དོན་དེ་འདྲ་ཡིན་པས་ན་ཡང་འདི་དེ་ཚོ་རྒྱ་གར་ནང་ལ་གནད་དོན་དེ་གའི་དེ་ཆུང་དྲགས་དཀའ་ངལ་མང་པོ་ཡོད་པ་དང་དེ་འདྲར་བརྟེན་ནས་ད་ད་རེས་ཚོགས་ཆེན་འདི་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་ཐོག་ནས་ད་ཡང་མ་འོངས་པ་ལ་ཡང་རྒྱ་གར་ནང་ལ་ད་ཅིག་དཀའ་ངལ་འདི་འདྲ་སེལ་ཡས་ལ་ཆོས་ལུགས་ཁག་གི་འགན་འཁུར་བཞེས་དང་དེ་འདྲའི་ཐོག་ལ་ཡང་དགོངས་པ་གཙོ་བོ་བཞེས་ནས་བརྗོད་གཞི་དེ་གའི་དེ་མ་ད་ཅིག་རྣམ་པ་ཚོའི་ཚོགས་འདུའི་གི་ལས་རིམ་ནང་ལ་བཞག་པ་བྱས་ན་ག་འདྲ་ཡིན་ན། ད་སྤྱིར་བཏང་རྒྱ་གར་གྱི་ཆོས་ལུགས་ནང་ནས་གནས་ཚུལ་དེ་འདྲའི་ཐོག་དོ་སྣང་མེད་པ་ཞིག་དེ་མེད་ཕལ་ཆེར་ཡིན་གྱི་མ་རེད་བསམ་འདུག་དོ་སྣང་ཏན་ཏན་གནང་གི་ཡོད་རེད་བསམ་འདུག་ད་དོ་སྣང་ཡོད་པ་ཅིག་ཐོག་ལ་ད་དངོས་སུ་ཕ་གིར་ལག་ལེན་བསྟར་བྱས་བྱས་ནས་ཨ་ནི་ག་འདྲས་བྱེད་ཀྱི་འདུག་གས། ཨ་ནི་མཉམ་རུབ་ག་འདྲས་བྱེད་ཀྱི་འདུག་བྱས་བྱས་འདི་འདྲས་ད་བསམ་ཚུལ་ཚང་མ་མཉམ་དུ་བསྡོམས་བྱས་མཉམ་དུ་བསྡུ་ཡས་བཟོ་འབྱོར་བ་འདི་ཕལ་ཆེར་ད་ཐོག་མར་བཟོ་ཆགས་བསྡད་ཡོད་ཀྱི་རེད་བསམ་འདུག་ལྷག་པར་དུ་ཅིག་ད་ཆོས་ལུགས་ནང་ལ་ཡིན་པ་ཡིན་ནའི་ཅིག་ད་ཨ་ལ་ཉན་ང་ཚོས་ཡ་རབས་དང་བཟང་སྤྱོད་བྱས་ལབ་སྐབས་དེ་ལ་ཡ་རབས་དང་བཟང་སྤྱོད་ཆོས་ལུགས་ནང་ཁུལ་ནང་ལ་ཉན་དེའི་དབྱེ་བ་འབྱེད་ཡ་དེ་ཁག་པོ་རེད་པ། འགའ་ཤས་ཅིག་ཆོས་ལུགས་གཞན་དག་ཅིག་ཡང་ངོས་འཛིན་བྱས་ཏེ་གཞན་དག་ཅིག་ཡང་ངོས་འཛིན་གཞན་དག་བྱེད་དགོས་ཡ་ཡོད་རེད་པ། ཡིན་ཙང་ད་རིང་དེ་རྒྱ་གར་རྩ་ཁྲིམས་ནང་ལ་སེ་ཁུ་ལ་རི་ཊི། Secular Ethics བྱས་བྱས་ནས་ཨ་ནི་ཆོས་ཀྱི་ཨ་ནི་ནུས་པ་ཕར་བཞག་བྱས་ཏེ་ཨ་ནི་སྤྱིར་བཏང་འགྲོ་བ་མིའི་ཐོག་ལ་ཨ་ནི་ཡང་བཟང་སྤྱོད་དང་ཡ་རབས་དང་འདི་ག་རེ་ཡིན་པ་འདི་ཚང་མས་མཉམ་རུབ་ངོས་འཛིན་བྱས། ངོས་འཛིན་བྱས་བྱས་ནས་ཨ་ནི་ངོས་འཛིན་དེ་ཨ་ནི་ཡང་ད་འགྲོ་བ་མིའི་ནང་ལ་སྤེལ་ཡ་ཡོད་རེད་པ། ད་འདི་ད་རིང་སོགས་ཅིག་ཐོག་མ་ཆགས་ཀྱི་མེད་འགྲོ་བསམ་འདུག་ད་སྐུ་མདུན་གྱིས་ད་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་དགོངས་པ་བཞེས་གནང་གི་འདུག་ཨ། བྱས་བྱས་ང་ཚོས་ཀྱི་ཆོས་ཀྱི་ཐོག་ནས་ཨ་ནི་བཟང་སྤྱོད་དང་ཨ་ནི་ཡ་རབས་དེའི་ཐོག་ལ་ཨ་ནི་སྤྱིར་བཏང་ཕར་ཕྱིན་བསྡད་ཡིན་ན་འཛམ་བུ་གླིང་ནང་ལ་ཡ་མི་འབོར་བདུན་ཆ་གཅིག་དེ་ཨ་ནི་ཆོས་ཁས་མེད་རང་རེད། བྱས་དེ་གས་དེ་ལ་ཨ་ནི་ད་དངོས་གནས་དྲང་གནས་བཟང་སྤྱོད་ག་གི་ཐོག་ལ་ངོས་འཛིན་བྱེད་དགོས་མིན་དེ་ཆ་ད་དཀའ་ངལ་ཆགས་འགྲོ་གི་རེད། བྱས་དེ་ཡོད་ཚེ་ནས་ཆོས་ཀྱི་ལྟ་བ་ཚུར་མ་མེད་པའི་ཐོག་ནས་ཨ་ནི་འཛམ་བུ་གླིང་འགྲོ་བ་མི་ཚང་མ་ལ་ཡ་ཁྱབ་ཐུབ་ཡག་གི་ཨ་ནི་ད་བཟང་སྤྱོད་དང་ཨ་ནི་ཅིག་གི་ཡ་རབས་ཟེར་ཡོད་རེད་པ། ད་དེ་ངོས་འཛིན་བྱེད་དགོས་བྱས་ད་ད་རིང་དེའི་སྐབས་ད་ལྡི་ལི་གི་ལོ་རྒྱུས་ཀྱི་ད་རང་བཞིན་ལྡན་པ་སོགས་ཆགས་ཀྱི་མེད་འགྲོ། དེ་འདྲས་ཀྱི་ད་རྒྱ་གར་གྱི་ད་ཆོས་ལུགས་ཆེ་ཁག་ཚང་མའི་གི་ཨ་ནི་དབུ་ཁྲིད་གལ་ཆེ་ཤོས་མང་ཆེ་དེ་གས་འདུས་པའི་གི་ཨ་ནི་ཡོངས་ཁྱབ་ཐོག་ནས་ད་མཐའ་མའི་གི་ཨ་ནི་འགྲོ་བ་མིའི་སྤྱི་ལ་ཡག་ད་ཅིག་གི་མོས་པ་ཡོད་པའི་གི་ཨ་ནི་བཟང་སྤྱོད་ངོས་འཛིན་ཐུབ་པ་དེ་ཁོ་རང་ཁོ་རང་ཡང་གནད་འགག་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་འདུག་ལགས། དེ་ནས་ཚོགས་འདུ་དེའི་ཐོག་ལ་ཡང་རྒྱ་གར་གྱི་ཆོས་ལུགས་ཚང་མའི་དབུ་ཁྲིད་ཚོས་བཀའ་སློབ་གནང་ཡོད་པ་དང་། དེའི་ནང་ནས་ཁ་ཆེ་སློབ་དཔོན་སའིད་ཁལ་ཝི་ས་དིག་ས་ཧིབ་ཀྱིས་ཨ་ནི་ཆོས་ལུགས་ནང་ཁུལ་ལ་ཡང་འཁྲུག་རྩོད་ཀྱི་གཞི་རྩ་ག་རེ་ཡིན་པ་དང་དེའི་སྐོར་ལ་གསུངས་པའི་བརྙན་པར་དུམ་བུ་འདི་ཅིག་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། मुसलमानों और हिंदुओं में ཁ་ཆེ་དང་ཧིན་དུ་དེ་བཞིན་ཆོས་ལུགས་གཞན་པའི་དབར་འཁྲུག་རྩོད་ཡོང་གི་ཡོད་པ་དེ་དག་ཧིན་དུས་ཁ་ཆེའི་ཆོས་ཀྱི་གནས་ལུགས་མ་ཤེས་པ་དང་། ཧིན་དུ་ཚོས་ཁ་ཆེའི་ཆོས་ཀྱི་གནས་ལུགས་མ་ཤེས་པའི་དབང་གིས་ཡོང་གི་ཡོད་རེད། འཁྲུག་རྩོད་ཀྱི་རིགས་ཚང་མ་མ་ཤེས་པ་དང་མ་རིག་པའི་དབང་གིས་ཡོང་གི་ཡོད་རེད། ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ལྟ་བུའི་ཁོར་ཡུག་ཞིག་བསྐྲུན་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་ཚོ་ཚང་མ་སྡིངས་ཆ་གཅིག་ལ་མཉམ་དུ་བསྡད་ནས་ཆོས་ལུགས་མི་འདྲ་བ་སོ་སོའི་བཞེད་པའི་སྐོར་ཉན་རྒྱུ་བྱུང་ཡོད། འདིའི་སྔོན་དེར་ཚོགས་ཆུང་སོ་སོའི་ནང་ལ་ཧིན་དུ་དང་ཁ་ཆེ་ནང་པ་ཚོས་སོ་སོའི་ཆོས་ལུགས་ཀྱི་འདོད་ཚུལ་གསུངས་པའི་སྐབས་ལ་ཆོས་ལུགས་ཚང་མའི་འདོད་ཚུལ་དང་སྙིང་དོན་གཅིག་གྱུར་རེད་འདུག་འདི་འདྲའི་གྲོས་བསྡུར་འདི་མུ་མཐུད་དེ་གནང་དགོས་པའི་དགོངས་འཆར་གནང་སོང་། ཆོས་ལུགས་ཚང་མས་དགོངས་བཞེད་གཅིག་གྱུར་རེད་འདུག་དེར་བརྟེན་གྲོས་བསྡུར་འདི་རིགས་མུ་མཐུད་དེ་གནང་གལ་ཆེན་པོ་རེད་འདུག་འོན་ཀྱང་གྲོས་བསྡུར་བྱས་པ་ཙམ་གྱིས་ཕན་ཐོགས་མེད་པར་ངོས་འཛིན་བྱེད་ཀྱི་ཡོད། ངས་གསལ་པོ་བྱས་ནས་བརྗོད་འདོད་ལ། ང་ཚོས་བཙན་དབང་དང་ཆོས་ལུགས་གཞན་པའི་མི་ལ་མནར་གཅོད་གཏང་རྒྱུ་མཚམས་འཇོག་མ་བྱས་བར་དུ་ཧིན་དུ་རྣམ་དག་ཅིག་དང་ཁ་ཆེ་རྣམ་དག་ཅིག་ཡེ་ཤུ་རྣམ་དག་ཅིག་ཆགས་ཐུབ་ཀྱི་མ་རེད། अन्याय और अत्याचार को मिटाना पड़ेगा। དེ་ནི་ད་ལྟ་གོང་དུ་ད་ལྟ་ཁ་ཆེ་གི་ཆོས་དཔོན་འདིས་གསུངས་པ་ནས་བྱས་ནས་རྣམ་པ་ཚོ་ཚོགས་འདུ་དེ་ཕལ་ཆེར་ཡང་གཅིག་གི་སྤྱི་ཡོངས་ཀྱི་ཚོགས་ཆེན་རང་མ་ཡིན་པ་ཡང་ཚོགས་ཆུང་ཚོགས་ཆུང་བྱས་ནས་ཆ་བགོས་དེ་འདྲ་གནང་ཤག་གཅིག་གི་ད་ཕལ་ཆེར་གནས་ཚུལ་འདུག་ཐོན་ཡས་བྱས་པ་ཡིན་ན་ཚོགས་ཆུང་དེ་ཚོ་ནང་ལ་ཕལ་ཆེར་ད་ཆོས་ལུགས་དགུ་གི་དབུ་ཁྲིད་སྒང་ག་ད་གཅིག་གྱུར་རང་བྱས་ནས་ཕེབས་ཡོད་པ་འདྲ། བྱས་ཙང་གཅིག་རྣམ་པ་ཚོ་གོ་སྒྲིག་གནང་མཁན་ཚོ་ངོས་ནས་དེ་འདྲའི་དེ་གཅིག་ནམ་རྒྱུན་ཡིན་ན་རྒྱ་གར་ནང་ལ་ཡ་ད་དཔེར་ན་ཚོགས་ཆེན་དེ་འདྲ་ཚོགས་དུས་ཙང་ནས་དཔེར་ན་གཅིག་གསུང་བཤད་གནང་ཡས་སྐབས་ལ་ཡ་ཡ་གི་སླེབས། ཨ་ནི་ནས་གསུང་བཤད་གྲུབ་པ་དང་ཨ་ནི་ཚོགས་ཆུང་དེ་འདྲ་ཡོད་ན་ཁོ་གཅིག་གི་སྣང་མེད་རུ་བཞག་ནས་ཡང་སོ་སོ་སོ་ཕྱག་ལས་གཞན་དག་ཕེབས་ཡས་དང་ཡ་མ་གཅིག་དེ་འདྲའི་གི་གནས་སྟངས་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་རེས་ཕལ་ཆེར་ཚོགས་འདུ་ལ་ཡ་གཅིག་གནས་ཚུལ་གོ་ཡས་བྱས་པ་ཡིན་ན་ག་ད་ཚོགས་ཆེན་ཚོགས་པ་ཡིན་ནའི་རེད། ཚོགས་ཆུང་ཚོགས་པ་ཡིན་ནའི་རེད། གང་ག་ལ་མཉམ་ཞུགས་བྱེད་གནས་སྟངས་ཤིག་བྱུང་བ་འདྲ། བྱས་ཙང་དེ་རྣམ་པ་ཚོ་གོ་སྒྲིག་གནང་མཁན་ཚོ་གནད་འགག་དང་དེ་དེ་འདྲ་གནང་ཡས་དེ་ཅིག་ག་རེ་ར་ཅིག་རེད་དགོངས་ཡོད་ན། ད་ད་རིང་འདི་ཚོགས་འདུ་བསྡུ་སྐོང་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་སྤྱིར་བཏང་ད་ཅིག་ག་ཟེར་ད་མཛད་སྒོ་ཙམ་མ་ཡིན་ཅིག་ཨ་ནི་ད་རིང་ཚོགས་འདུ་ཚུར་འཛོམས་པ་དེ་གས་དེ་དངོས་གནས་དྲང་གནས་ད་དུས་བཞི་ད་ཅིག་གོང་དུ་ག་ཚོད་དཀའ་སྡུག་བྱུང་བ་འབྱོར་བ་ཅིག་འགྲོ་བ་མིའི་ད་གང་བྱས་བདེ་སྐྱིད་སྤེལ་ཡ་འབྱོར་བ་ད་དེ་གས་ཀྱི་ལས་རིགས་ཐོག་དངོས་སུ་ཕ་གིའི་དཀའ་སྡུག་གནང་བྱས་བྱས་ནས་ཨ་ནི་བསམ་ཚུལ་བརྗེ་ལེན་བྱས་པའི་ཐོག་ནས་ཨ་ནི་ད་མ་འོངས་པ་ག་རེ་བྱེད་འཆར་འདུག་གས། ད་འདིའི་སྙིང་པོ་འདི་དོན་དག་འདི་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ང་ཚོས་ཅིག་ཞུས་པ་ནང་བཞིན་བྱས་བྱས་ཁོང་ཚོ་ད་རིང་རྒྱལ་བ་རིན་པོ་ཆེ་གི་ཚོགས་འདུ་བསྡུ་སྐོང་གནང་ཡ་དེ་ཨ་ནི་འཆར་ཅན་གྱི་དབུ་ཁྲིད་ཚོ་ཡ་ད་ག་འཛོམས་བྱས་བྱས་ནས་ཅིག་མཛད་སྒོའི་གི་རྣམ་པ་ཅིག་མ་ཡིན་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཨ་ནི་ཆོས་ལུགས་ཚོ་ཕར་འཛོམས་པའི་ཐོག་ལ་ཨ་ནི་གནས་ཚུལ་དེ་གའི་ཐོག་ལ་ད་དཔེ་གཏིང་ཟབ་པོས་ཡ་བཀའ་མོལ་གནང་བྱས་ནས་བཀའ་བསྡུར་གནང་བའི་ཐོག་ལ་མ་འོངས་པ་ལ་བྱེད་འཆར་གཏན་འབེབས་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་རེད། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ཡིན་ཙང་ནས་ཨ་ནི་ཚོགས་འདུ་ཚོགས་ཆེན་གཅིག་ནང་ལ་ཨ་ནི་དངོས་གནས་དྲང་གནས་ཆོས་ལུགས་ཆེ་ཁག་གི་ཨ་ནི་མི་100་ལྷག་ཙམ་བྱས། ཨ་ནི་ད་ག་ནང་བཞིན་འདིའི་ཐོག་ལ་ཅིག་ཟུར་ཉན་དེ་མང་པོ་ཡོད་པ་བྱས་བྱས་ཁོ་འདི་འདྲས་ཅིག་ཚོགས་འདུ་ཚོགས་བསྡད་པ་ཡིན་ན་ཁོ་མི་ཚང་མའི་བསམ་ཚུལ་སྟོན་ཡ་ཅིག་ལྷུག་པོ་སྟོན་ཡ་དང་ཅིག་ཨ་ནི་ཁོ་ཡི་ཡང་སེ་སྟོན་ཐུབ་ཡ་གོ་སྐབས་དེ་ཉུང་ཉུང་ཞིག་རེད་བསམ་འདུག་དེ་འདྲས་ཡོད་ཙང་ནས་ཚོགས་འདུ་དེ་ག་དེ་ང་ཚོས་ཚོགས་ཆུང་བཞི་ལ་ཕར་བགོས། ཚོགས་ཆུང་བཞི་ལ་ཕར་བགོས་བྱས་ཚོགས་ཆུང་བཞི་དེའི་ནང་ལ་ཡང་ཨ་ནི་ཆོས་ལུགས་ཚང་མའི་ཡ་ཨ་ནི་འཐུས་མི་ཡོད་པ་བྱས། ཨ་ནི་དོལ་རྒྱལ་ཚང་མའི་ཡོད་པའི་ཐོག་ལ་ཨ་ནི་ཅིག་ཚོགས་འདུའི་གཙོ་སྐྱོང་གནང་མཁན་དེ་ག་དེ་ནམ་རྒྱུན་དུས་འཁོར་ཞིབ་འབྱོར་བ་དང་ཡང་གཙོ་སྐྱོང་གནང་མཁན་ཅིག་གྲ་སྒྲིག་བྱེད་དགོས་ཡ་ད་ག་ནང་བཞིན་ཚེ་ཐོ་རྒྱག་མཁན་གྲ་སྒྲིག་བྱེད་དགོས་ཡ་དེ་འདྲས་ཀྱི་ཨ་ནི་ཚོགས་འདུའི་ཐོག་ནས་གྲ་སྒྲིག་བྱེད་མ་དགོས་ཐོག་ནས་སྔོན་ནས་གྲ་སྒྲིག་ཚོགས་འདུའི་གྲ་སྒྲིག་བྱེད་མཁན་ཚོ་གྲ་སྒྲིག་བྱས་བྱས་ནས་གཙོ་སྐྱོང་བྱེད་མཁན་དེ་ཡང་དངོས་གནས་དྲང་གནས་ཅིག་ད་གཙོ་སྐྱོང་བྱེད་ཡ་ལ་ཅིག་མཁས་པ་ཉམས་མྱོང་ཅན་ཨ་ནི་ད་ག་ནང་བཞིན་དམིགས་བསལ་གྱི་ཡ་ལས་རིགས་འདིའི་ཐོག་ལ་ཡང་ཅིག་དོ་སྣང་ཡོད་པ་ཨ་ནི་ད་ག་ནང་བཞིན་ཡང་ཅིག་ཚིག་ཐོ་རྒྱག་མཁན་དེ་གས་དེ་ཡང་དེའི་སྔོན་ལ་ཡང་ཚིག་ཐོ་དེ་འདྲའི་རྒྱག་ཡ་ཉམས་མྱོང་ཡོད་པ། ཨ་ནི་ཚིག་ཐོ་རྒྱག་ཉམས་མྱོང་ཡོད་པ་ཙམ་མ་ཡིན་པའི་ཐོག་ནས་སྐད་ཡིག་ཐོག་ལ་ཡིན་པ་ཡིན་ན་ཅིག་ད་ཨིན་ཇི་རེད་ཧིན་དི་རེད་དེ་འདྲའི་ཐོག་ལ་ཡང་མྱོང་ཚད་ཡོད་པ་དེ་འདྲའི་གྲ་སྒྲིག་བྱས་བྱས་དངོས་སུ་ཕ་གིའི་ཚོགས་ཆུང་ཚུགས་པའི་སྐབས་དེ་ལ་ཨ་ནི་ཚོགས་འདུ་ལ་ཕེབས་མཁན་ཚོ་གིས་ག་ས་གནང་ཡ་དེ་དགོངས་འཆར་གནང་ཡ་མ་གཏོགས་གཞན་དག་ཁ་སྐད་ཐུགས་སྣང་གནང་མ་དགོས་སོ་ཐུགས་ བསམ་བློ་བཏང་བ་རེད་ལ། དེ་འདྲའི་བསམ་བློ་བཏང་བའི་རྐྱེན་བྱས་བྱས་ནི་ཚོགས་ཆུང་ཚོ་ནང་ལ་ཨ་ནི་རྦད་ཚོགས་འདུ་ཚོ་ཞུགས་མཁན་ཚོ་གིས་ད་ད་རིང་རྦད་དེ་ད་དངོས་གནས་དྲང་གནས་ཅིག་སྤྱིར་བཏང་ཚོགས་འདུ་དེ་ཉི་མ་གསུམ་དེ་ཉི་མ་གཉིས་ཕར་བསྡུ་དགོས་བྱུང་བ་དེ་བྱས་པ་ཡིན་པ་ཡིན་ནའི་ཨ་ནི་ཞེ་དྲག་ཅིག་དུས་ཚོད་ལྷུག་པོ་དང་ཡག་པོ་ཞེ་དྲག་བྱུང་བྱས་བྱས་ཁོ་ཚོ་འདོད་པ་གང་གང་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཚོགས་འདུར་ཕེབས་མཁན་གྱི་ད་བླ་མ་བླ་ཆེན་དེ་གས་དེ་ད་རིང་ཚོགས་ཆུང་ནང་ལ་བཞུགས་ཏེ་བཞུགས་པའི་སྐབས་དེ་ལ་ཁོ་རང་ཚོ་ལ་ཡང་ཅིག་དེ་འདྲས་ཀྱི་ཅིག་ད་མཐོང་ཚུལ་མ་ཡོང་བའི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་རྦད་ད་ད་རིང་ཚོགས་འདུ་དེ་ཚོགས་སྐོང་བྱེད་མཁན་དེ་ང་རེད། མགྲོན་བདག་དེ་ང་རེད། ཨ་ནི་ངས་རྦད་དེ་འདི་ནང་མར་ཞུགས་ཡིན་བྱས་བྱས་རྒྱལ་བ་རིན་པོ་ཆེའི་ཚོགས་འདུ་དང་པོ་དེ་དངོས་གཞི་ཚུགས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་རྦད་ཆུ་ཚོད་1་མ་སྔོན་ལ་ཡང་ཚོགས་ཁང་ནང་ལ་ཆིབས་བསྒྱུར་གནང་བྱས་ཚོགས་མི་རེ་རེ་བཞིན་དུ་རྦད་དེ་ཕེབས་བསུ་ཞུས། ཨ་ནི་ད་ག་ནང་བཞིན་ཚོགས་འདུའི་དངོས་གཞིའི་ནང་སྐབས་ཡིན་ན་ཚོགས་ཆེན་སྐབས་ལ་ཡིན་ཏེ། ཚོགས་ཆུང་སྐབས་ཡིན་པས་ན་ཚོགས་ཆུང་ཚང་མའི་ནང་རྒྱལ་བ་རིན་པོ་ཆེ་ཞོགས་པ་ནས་དགོང་དག་བར་དུ་རྦད་དེ་ཞེ་པོ་ཅིག་ཐུགས་སྣང་ཆེན་པོའི་ཐོག་ལ་ཚོགས་ཞུགས་གནང་། དེ་འདྲས་བྱས་པའི་རྐྱེན་བྱས་བྱས་ནི་ཨ་ནི་ཆོས་ད་ཚུར་ཕྱི་ལོགས་ལ་ཕེབས་མཁན་གྱི་ཨ་ནི་ཆོས་ལུགས་ཁག་དབུ་ཁྲིད་དེ་ཚོ་ཡང་ད་རྒྱལ་བ་རིན་པོ་ཆེ་འདི་ག་ཅིག་ད་དངོས་གནས་དྲང་གནས་ཀྱི་ད་ཐུགས་ཁུར་ཆེན་པོ་གནང་གི་ཡོད་ན་ང་ཚོས་བྱས་ན་འགྲིག་གི་མ་རེད་བསམ་པའི་དེའི་བསམ་ཚུལ་དེ་ཕལ་ཆེར་ཁོང་ཚོ་ཤུགས་ཆེན་པོ་སླེབས་བསྡད་སོང་བསམ་སོང་ནའོ། དེ་ནས་ཁོང་དེ་དྲན་སོང་། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཚོགས་ཆེན་དང་དེ་འདྲ་ཕེབས་དུས་ཙང་ནས་ད་ཆོས་ལུགས་དབུ་ཁྲིད་ཡིན་ནའི་རེད། མི་སྣ་ཆེ་ཁག་གང་ག་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡས་དང་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་བཀའ་མོལ་ཞུ་ཡས་དང་དེ་འདྲ་འདོད་པ་ཞེ་པོ་ཅིག་ཡོད་རེད་བ། ལགས་རེད། ཨ་ནི་ད་རེས་ཚོགས་འདུ་འདི་ལ་དཔེར་ན་ད་གང་ཅི་གོང་དུ་འགོད་སོང་ནས་བྱས་ན་ད་ཆོས་ལུགས་ཆེ་ཁག་ཚང་མའི་དབུ་ཁྲིད་ནམ་རྒྱུན་ད་གཅིག་བྱས་ན་མང་ཆེ་དེའི་གོང་ལ་སྐུ་མདུན་ཅིག་མཇལ་མྱོང་མཁན་དང་འབྲེལ་བ་ཡོད་མཁན་དེ་འདྲ་ཡིན་གྱི་རེད། ཡང་ཁ་ཤས་ཅིག་གཞི་ནས་གསར་པ་སྐུ་མདུན་མཇལ་ཁ་ད་རིང་དང་པོ་མཇལ་བ་དེ་འདྲའི་ཏན་ཏན་ཡོད་མདོག་ཁ་པོ་རེད། བྱས་ཙང་ད་ཅིག་ད་ཁོ་དུས་ཚོད་ཆ་ནས་ཉི་མ་གཉིས་མ་ཞིག་མེད་དུས་ཙང་སུ་རྣམ་པ་ཚོས་ཅིག་གོ་སྒྲིག་དང་ཚོ་ག་འདྲ་རེ་གནང་ཡོད་ན། ད་དེ་གོ་སྒྲིག་བྱས་དེ། རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་གང་ཐག་ཉེ་ཉེ་ཅིག་ད་རེ་བ་བཞུགས་ས་ཡིན་ནའི་དེ་ཅིག་མཉམ་དུ་ཅིག་བཞུགས་དགོས་ཡ། ད་ག་ལ་ཚོགས་ཆུང་ཡིན་ན་དེ་ལབ་ཐུབ་ཡ་དེ་ཞེ་པོ་ཅིག་དེ་རེད། ཅེས་དེ་ཡོད་ཚེ་རེད། ད་ང་ཚོས་ཀྱི་སྡིངས་ཆའི་སྒང་ལ་མི་གང་མང་མང་ཅིག་འཛོམས་ཐུབ་ཡ་གི་ཐབས་ཤེས་ཅིག་བྱས་བསྡད་པ་རེད། བྱས་བསྡད་ཡོད་ཚེ་ད་རྒྱལ་བ་རིན་པོ་ཆེ་དང་སྡིངས་ཆ་ལྷན་རྒྱས་ལ་ཡ་ད་ཐབས་ཤེས་བྱེད་དགོས་ཡ། ད་ནང་བཞིན་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ཚོགས་ཆུང་ཚང་མའི་ནང་ལ་རྒྱལ་བ་རིན་པོ་ཆེ་དངོས་སུ་ཕ་གིར་བཞུགས་བྱས་བྱས་ནས་ཨ་ནི་ཚོགས་ཆུང་ནང་ལ་ཡ་ད་བཞུགས་ཐུབ་ཡ། དེ་འདྲས་བྱས་ནས་མ་བྱས་ཡིན་ན་དཔེ་དེ་ཆ་བཞག་ན་ངས་དེ་ལོ་རྒྱུས་ཅིག་ཞུ། ཤྲི་ཤྲི་ར་བི་ཤང་ཀར་ཞེས་བྱས་ད་རྒྱ་གར་ནང་ནས་ད་སྤྱིར་བཏང་ཧིན་རྡུ་ཆོས་བརྒྱུད་བྱས། ཨ་ནི་ད་རྒྱ་གར་ནང་ནས་ད་གྲགས་པ་ཆེ་རེ་ཅིག་རེད་པ། ལྷག་པར་རྒྱལ་སྤྱིའི་ནང་ནས་ག་རང་ཚོ་གྲགས་པ་ཆེན་པོ་ཡོད་རེད་པ། ཁོ་རང་ཚོགས་འདུའི་གི་ཨ་ནི་ཚོགས་ཞུགས་གནང་ཡ་དེ་མཇུག་བསྡོམས་མ་གཏོགས་གནང་ཐུབ་ཀྱི་མི་འདུག་མཛད་འཆར་ཞེ་པོ་བྱོས། ཨ་ནི་མཇུག་བསྡོམས་དམིགས་བསལ་ཡ་ཨ་ནི་སྦེང་ལོར་ནས་གནམ་གྲུ་ཁྲིད་བྱས་མཇུག་བསྡོམས་བཅར་གྱི་ཡིན། བྱས་མཇུག་བསྡོམས་བཅར་བའི་སྐབས་དེར་ཨ་ནི་བཅར་གྱི་ཡིན་བྱས་ཞུས་བྱས་བྱས་ཏེ་ཁོ་རང་སྦེང་ལོར་ནས་ཆེད་དུ་ཡར་ཕེབས་ཡོད་རེད། ཆེད་དུ་ཕེབས་བྱས་ནས་ཁོ་རང་ཡ་གི་སྡིངས་ཆའི་སྒང་ལ་ཁོ་རང་བཞུགས་ས་དེ་རྒྱ་གར་ནང་སྲིད་བློན་ཆེན་འཁྲིས་ལ་ཡོད་པ་དང་རྒྱལ་བ་རིན་པོ་ཆེའི་འཁྲིས་ལ་མེད་པ་སོང་ཙང་ཨ་ནི་འདོད་མ་དགའ་བྱས་མར་ལོག་ཕྱིན་པ་རེད། གསུང་དུ་མ་ཡོང་བྱས་རེད། ད་དེ་ག་ཅིག་ད་རྒྱལ་བ་རིན་པོ་ཆེ་ཡ་ད་ཅིག་ཐག་ཉེ་པོ་ཅིག་ལ་ཡ་ད་ཅིག་བསྡད་ཡ་འབྱོར་བ་ད་དེ་ག་ཅིག་དངངས་སྐྲག་བྱས་བསྡད་ཡོད་རེད། བྱས་དེ་འདྲ་ཡོད་ཚེ་ནས་ཁོ་ཚོགས་འདུ་འདི་འདྲའི་གྲ་སྒྲིག་བྱས་སྐབས་དེ་ལྷག་པར་དུ་བླ་མ་མང་པོ་ཞེ་པོ་ཅིག་འཛོམས་པའི་སྐབས་དེ་ལ་ཁོ་གནས་ཚུལ་འདི་ཉག་ཕྲ་བོ་ཞིག་རེད་ཤག་ད་ད་ནང་བཞིན་གྱི་ཡང་དཔེར་ཆ་བཞག་པ་ཡིན་ན་བླ་མ་གཅིག་ང་དཔེ་དེ་ལོ་རྒྱུས་སོགས་བཤད་ན་ཡག་པོ་འདུག་བསམས་སོང་། དཔེ་དེ་ཧིན་རྡུ་བླ་མ་ད་ཆེ་ཅིག་རེད། བྱས་བྱས་ཏེ་སྭ་མི་ཅི་ཏ་ཨ་ནནྡ་ས་ར་སྭ་ཏི་ཟེར་ཅིག་ཡོད་རེད། བྱས་བྱས་ཏེ་ཁོ་རང་ད་རིང་དེ་རྒྱལ་བ་རིན་པོ་ཆེ་གི་ཚོགས་སྐོང་གནང་བྱས། རྒྱལ་བ་རིན་པོ་ཆེ་གིས་རྦད་དེ་དགའ་ལྡན་ཕོ་བྲང་ནས་འགྲོ་སོང་ཚང་མ་ནར་གཏོང་གནང་གི་ཡིན་ཟེར་བཀའ་གནང་བ་རེད། བྱས་དེའི་ཚེ་ནས་ཁོ་རང་ཧིན་རྡུ་བླ་མ་དེ་ད་ཉི་མ་གཅིག་མ་གཏོགས་བཞུགས་ཐུབ་མི་འདུག་ཁོ་རང་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་དེ་བ་ཅིག་གཏམ་བཤད་བྱེད་ག་ཕེབས་ཡོད། བྱས་ང་གསུངས་འདུག་ངས་ཀྱི་ད་དེ་ཨ་ནི་དེ་ཚུར་ཕེབས་ལམ་གྲོན་དང་དེ་གས་དེ་ཨ་ནི་བཞེས་གནང་ཡོད་འགྲོ་ཞུས་པས། ཞུས་བྱས་ཁོ་རང་གིས་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་རྒྱལ་བ་རིན་པོ་ཆེ་ད་བྱིན་གྱིས་བརླབས་བྱས་ནས་རྒྱལ་བ་རིན་པོ་ཆེ་འདི་ག་གནང་བཞག་ཡོད་རེད། ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལ་གནང་བཞག་དེ་བཀའ་དྲིན་དེ་ད་ཁྱོན་ནས་གསབ་ཐུབ་ཡ་མེད་པ་ཅིག་རེད། ང་རྒྱལ་བ་རིན་པོ་ཆེ་ཚོགས་སྐོང་བྱས་པའི་ཚོགས་འདུར་ཚུར་བཅར་བྱས་ནས་འདི་ད་དེའི་གི་ལམ་གྲོན་དེ་རྒྱལ་བ་རིན་པོ་ཆེ་ནས་ཞུ་གི་ཡོད་ཟེར་ན་ ད་ང་དཔེ་བསོད་བདེ་ཆུང་དྲགས་པ་རེད། བྱས་དེ་འདྲའི་བསམ་བློ་འཁོར་མ་ཐུབ་རེད། བྱས་ད་དེ་འདྲའི་གི་ཁོ་མི་གཅིག་གི་བསམ་ཚུལ་རེད་པ། བྱས་ད་ཁོ་དེའི་ཚེ་རྒྱ་གར་ཅིག་ཧིན་དུ་ཅིག་མི་གཅིག་གིས་ད་གང་བྱས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ག་ཚོད་ཡིན་མིན་བྱས་པ་རེད་པ། དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་བྱས་བྱས་ཡང་སེམས་བཅངས་ཡང་བྱས་ཤག་ལགས། ལགས་སེ། དེ་ནས་ཚོགས་ཆེན་དེའི་ཐོག་ལ་ཡང་ལྡི་ལི་གི་བསྒྲགས་གཏམ་ཞེས་པའི་ཨ་ནི་དོན་ཚན་མང་པོ་ཡོད་པའི་གྲོས་ཆོད་ཀྱི་ཞལ་གཏུག་བཅས་ཨ་ནི་མོས་མཐུན་གསལ་བསྒྲགས་གནང་ཡོད་རེད། ཨ་ནི་དེ་ཡེ་ཤུའི་ཆོས་དཔོན་ཁ་ཏི་ནལ་གར་ཤར་སི་ཡིས་ཨ་ནི་འདུག་བྱས་ཡིག་ཐོག་དབྱིན་ཇི་ལ་ཡང་ཁྱབ་བསྒྲགས་གནང་བ་ཅིག་ཨ་ནི་རྣམ་པ་ཚོ་ཨ་ལ་ཅིག་གསན་གཟིགས་གནང་རོགས་གནང་། We, the participants of the meeting of diverse spiritual traditions in India, ང་ཚོའི་རྒྱ་གར་གྱི་ཆོས་ལུགས་མ་འདྲ་བའི་ཚོགས་ཞུགས་པ་རྣམས་ཀྱིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དབུ་ཁྲིད་ལམ་སྟོན་འོག་སྤྱི་ཟླ་9པའི་ཚེས་20དང་ཚེས་21གཉིས་ཀྱི་རིང་ལ་ཚོགས་ཆེན་འདིར་བཅར་ཏེ། རྒྱ་གར་གྱི་གནའ་བོའི་ཆོས་ལུགས་མ་འདྲ་བ་རྣམས་ངོས་འཛིན་ཐུབ་པའི་སྒོ་ནས། སོ་སོའི་ཁྱད་ཆོས་དང་ཉམས་ལེན་སོར་གནས་ཐོག་ཕན་ཚུན་གྲོས་མོལ་བརྒྱུད་དེ། ད་དུང་གོང་འཕེལ་གཏོང་རྒྱུར་དགོས་གལ་ཆེ་བར་ངོས་འཛིན་བྱས་ཤིང་། བྱམས་བརྩེ་དང་ཚུལ་ཁྲིམས། སྙིང་རྗེའི་རིན་ཐང་ངོས་འཛིན་བྱེད་སྟངས་ནི་ཆོས་ལུགས་ཚང་མ་གཅིག་གྱུར་ཡིན་པ་དང་། དེ་དག་ནི་ས་གནས་དང་སྤྱི་ཚོགས་མ་འདྲ་བ། ང་ཚོའི་སྤྱི་པའི་རྒྱ་གར་དང་གཅིག་ལ་གཅིག་བརྟེན་གྱི་གོ་ལ་ཐུན་མོང་གི་མདུན་ལམ་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད། Communities, our cherished Bharat, and an interdependent world. འགྲོ་བ་མིའི་རིགས་ཡོངས་ཀྱི་སྤྱི་ཚོགས་དང་དཔལ་འབྱོར་གོང་འཕེལ་གཏོང་བའི་ཆེད་དུ། ཆོས་ལུགས་ཕན་ཚུན་བར་མཛའ་མཐུན་དགོས་ངེས་ཡིན་པར་ངོས་འཛིན་བྱེད་པ་དང་། ཆོས་ལུགས་རིས་མེད་ཀྱི་རྩ་ཁྲིམས་ལྡན་པའི་ང་ཚོའི་རྒྱལ་ཁབ་འདིར། ཆོས་ལུགས་མཛའ་མཐུན་གྱི་རིན་ཐང་དེས་ང་ཚོ་གཅིག་སྒྲིལ་བྱེད་ཐུབ་ཀྱིན་ཡོད། ཐེངས་འདིའི་ཚོགས་ཆེན་འདི་ནས་མོས་མཐུན་བྱུང་བའི་བསྒྲུབ་བྱ་རྣམས་ལག་ལེན་དོན་འཁྱོལ་ཐུབ་ཐབས་ལ། ལྷན་ཚོགས་འདིའི་མགྲོན་འབོད་དམ་ཡང་ན། མིང་འདོན་བྱས་པའི་ཆོས་ལུགས་ཚང་མའི་སྐུ་བགྲེས་རེ་རེ་ཡོད་པའི་ལས་དོན་ཚོགས་ཆུང་ཞིག་འཛུགས་རྒྱུར་རྒྱབ་གཉེར་བྱེད་རྒྱུ་ཡིན། Either invited or nominated from all faiths. དེ་ནས་ཁོང་ད་མཐའ་མ་དེ་དུས་ཚོད་ཞེ་དྲག་མི་འདུག་མདོར་བསྡུས་ཤིག་བཀའ་འདྲི་ཞུ་ཆོག་ཅིག་ད་ཚོགས་ཆེན་འདུག་བྱས་གྲུབ་པ་རེད། རྒྱ་གར་གཞུང་གིས་ནས་དེ་ཐོག་ལ་ཕལ་ཆེར་ཐུགས་སྣང་ཆེན་པོ་གནང་ཡོད་ས་རེད། རྣམ་པ་ཚོ་གོ་སྒྲིག་གནང་མཁན་ངོས་ནས་རེད། དེ་ཕྱོགས་ད་ཅིག་མདོར་བསྡུས་གསུངས་པ་ཡིན་ན་ཚོགས་འདུ་འདི་གྲུབ་འབྲས་ག་འདྲ་ཞིག་ངོས་འཛིན་གནང་གི་ཡོད་ན། ཅིག་སྐར་ཆ་20ནང་གསུངས་པ་ཡིན་ན། ད་ཚོགས་འདུ་གྲུབ་འབྲས་འདི་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་དཔེ་དེ་མ་འོངས་ཐོག་ལ་ཞེ་པོ་ཅིག་ཕན་ཐོགས། རྒྱ་གར་ཙམ་མ་ཡིན་པའི་གི་འཛམ་བུ་གླིང་ནང་ལ་ཕན་ཐོགས་འགྲོ་ཡ་ཡོད་རེད་བསམ་འདུག་ག་ཐོག་ཟེར་ན། ཆོས་བྱེད་མཁན་ཚང་མས་འཛོམས་བྱས་བྱས་ནས་ཆོས་བྱེད་མཁན་དེ་གས་དེ་མཉམ་དུ་ཐོག་ནས་འགྲོ་བ་མིའི་བདེ་རྩའི་ཐོག་ལ་ཡང་ཕན་ཐོགས་འགྲོ་ཡ་དེ་ད་ག་འདྲས་བྱེད་ཀྱི་མེད། ད་དེ་གཙོ་བོ་དེ་གཞི་དེ་ད་ཤེས་ཡོན་རག་ལས་ཀྱི་མེད་འགྲོ། ཨ་ནི་ཤེས་ཡོན་དེ་གས་ད་སློབ་གྲྭའི་ནང་ལ་ཡང་ད་ག་འདྲས་བྱེད་ཀྱི་ཡིན་མེད། འདི་གས་དེ་ཅིག་ཐབས་ཤེས་བྱེད་ཀྱིན་ཟེར་དེ་གནད་འགག་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་འདུག་ད་མ་འོངས་པའི་ཅིག་མིའི་ཡང་བསམ་བློ་བཏང་སྟངས་ཡང་འགྱུར་བ་བཏང་ཡ་ཐོག་ལ། ལགས་སེ། སྐུ་ངོ་དེ་རིང་འདུག་བྱས་ཏེ་ཕེབས་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ། སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་གནང་ལགས། དེ་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་ཧོང་ཀོང་ནང་ལ་ཡང་སློབ་ཕྲུག་གཙོ་བོར་བྱས་པའི་མི་མང་ཁྲི་ཚོ་མང་པོས་ཨ་ནི་ངོ་རྒོལ་བསྟུད་མར་བྱེད་བཞིན་པའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་ང་ཚོའི་ལས་རིམ་ལ་ཡང་རྣམ་པ་ཚོ་མཉམ་ཞུགས་གནང་ནས་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་བཞུགས་གདན་འཇགས་དགོས། ཡང་ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། ཐུགས་རྗེ་གནང་།